རྒྱས་ཚོ་སྐུ་ཁམས་བཟང་། ཚང་མ་ལ་ལ་བའོ་ལ་མོ་བཀྲ་ཤིས་བདེ་ལེགས། ཨ་ནི་ང་ད་ད་ལྟ་ཧོབ་ཏོ་ཧོབ་ཏོ་ལ་ཡང་བརྙན་ཐུང་འདི་ད་ལྟ་ཧོབ་ཏོ་ཧོབ་ཏོ་ལ་བཟོ་འགོ་ཚུགས་སོང་། ག་ཅི་ལབ་ན་ད་ལྟ་རྣམ་པ་ཚོ་གཟིགས་ཀྱི་ཡོད་ཀྱི་རེད། ང་ད་ལྟ་ལམ་ཁ་དཀྱིལ་མ་ལ་ཡོད་ར། ཨ་ནི་གད་སྙིགས་ཡོད་དེ་སའིཌ་ལ་གད་སྙིགས་གཡུག་ས་མང་པོ་ཅིག་ཡོད་ད་ར། ཨ་ནི་འདི་རྩ་ལ་བསྟན་པ་ང་ཚོ་ཅིག་ཁྱི་ཡོད་རང་བཙན་ལབ་ཡ་དེ་འདྲ་བོ་ཞིག་འདུག་ར་ཡ། ཨ་ནི་ཁོ་ཡིན་ན་མིན་ན་བསམ་ས་ལ་ཅིག་འགྲོ་ནི་བསྟན་པ། ཨ་ནི་ཁྱི་གཞན་པ་མཉམ་དུ་འདུག་ཁོ་སྙིང་རྗེ་དོ། དེ་ལ་གད་སྙིགས་དཀྱིལ་མ་ལ་ཨ་ནི་གད་སྙིགས་རུ་དྲུད་དེ་ཞིག་འདུག་ངས་ཁོ་ལ་ཡག་པོ་ཞིག་བསྟན་པ་རྩ་ལ་འགྲོ་ཡིན་པ། ཨ་ནི་རྩ་སླེབས་དུས་སྐབས་ལ་ཨ་ནི་ཁོ་ཡི་ལམ་སང་ང་ཚོ་ལ་དྲི་མ་སྣོམ་ར། ཨ་ནི་རྔ་མ་གཡུག་ར། ཨ་ནི་རྒྱབ་རྒྱབ་རྒྱབ་དེ་བ་ལི་དུ་ར་སྙིང་རྗེ། ཨ་ནི་ངས་བསམ་སི་ར་ད་ཁོ་ང་ཚོ་གཞིས་ཆགས་ཀྱི་ཁྱི་དེ་ཡིན་ས་རེད་བསམ་སི་དོ། ཨ་ནི་ཡང་སྦག་སྦག་དང་ཏིས་ཡར་འགྲོ་ཡིན་པ་ཡ། ཡར་འགྲོ་དུས་ཨ་ནི་ཁོ་ངས་སྦག་སྦག་རྒྱབ་རྒྱབ་རྒྱབ་ལ་རྒྱུག་ནི་ལི་དུ་ར། ཀི་ལོ་མི་ཊར་1་རྒྱུག་ནི་སླེབས་སི་ར། ཨ་ནི་ངས་བསམ་ས་ལས་ད་འདི་ང་ཚོ་གཞིས་ཆགས་ཁྱི་དེ་རེད་ཤག་བསམ་སི། རང་བཙན་ལས་དེ་རེད་འདུག་བསམ་སི་ར། ནམ་རྒྱུན་དུ་མ་གི་གཞིས་ཆགས་ལ་རང་བསྡད་ཀྱི་རེད། ཨ་ད་ལྟ་ང་ཚོ་ང་ད་ལྟ་ལམ་ཁ་སླེབས་དུས་ཨ་ནི་སེམས་པ་བཟོད་མ་སོང་ར། ཨ་ནི་ངས་ཨ་ད་ཨ་ཅག་ལ་ཕོན་བཏང་ཡིན་པ། ད་ཨ་ད་ཨ་ཅག་ལ་ཕོན་བཏང་ཡིན་ར། ཨ་ནི་ཨ་ཅག་ད་ལྟ་ཏོག་ཙམ་ལི་རེད་དེ་ལ་དོ། ཨ་ནི་ད་ལྟ་ཨ་ད་ལྟ་ཏོག་ཙམ་ནི་ཨ་ཅག་ལི་རེད། ཨ་ནི་ཨ་ཅག་ལ་ཕོན་བཏང་ཡིན། དེ་ནི་ཨ་ད་རང་བཙན་ལས་ཁྱི་དེ་ང་ཚོ་གཞིས་ཆགས་ཀྱི་ཁྱི་རེད། ཨ་ནི་ཐོག་མ་ཨ་ཅག་སྐྱེལ་དགོས་བསམ་སོང་། ཨ་ནི་གཞན་པ་ཁོ་སྙིང་རྗེ་དེ་ལམ་ཁ་དཀྱིལ་མ་ལ་ཡར་མར་འཁྱམས་བསྡད་ན་དོ། ཨ་ནི་ཡང་མོ་ཊ་གི་མཉམ་ཟིག་རེད། ཨ་ནི་ག་རེ་ཡིན་ན་དཀའ་ངལ་མང་པོ་ཞིག་འཕྲད་ཀྱི་རེད་བསམ་གྱི་འདུག་ར། འདི་བཞིན་ད་ལྟ་ངས་ཨ་ཅག་ལ་ཨ་ནི་ཁ་པར་བཏང་ཡིན། ད་ཨ་ད་ཏོག་ཙམ་ལི་རེད། ཨ་ནི་རང་བཙན་སྟོན་དགོས། ཨ་ད་ཁོ་སྙིང་རྗེ། ཁོ་ཅི་ཡ་ང་ཚོ་ཁྱི་དེ་ག་ཅིག་གང་ཟག་དེ་ལ་རེ་ཤིས་མང་པོ་རེད་ད། ཨ་ནི་ཁོ་ད་ག་རང་རེད། Oh my gosh། ད་ང་ཁྱི་གཉིས་པ་དེ་སླེབས་སོང་། ང་ཚོ་གཞིས་ཆགས་ཡང་ཁྱི་གཉིས་པ་འབྱོར་ནག་པོ་ལས་འབྱོར་ད། ད་ནི་ཁོ་བི་སླེབས་སོང་དེ་རང་ཅག་རེད། ཁོ་ངུས་འདུག་ངུས་འདུག་ཁྱི་གཉིས་པ་དེ་ཁོ་ཡི་སླེབས་ཤག་ཁོ་ཡི་དེ་ལམ་ཁ་དཀྱིལ་མ་ལ་འཁྱམས་ནས་དེ་སླེབས་འདུག་སྙིང་རྗེ། ད་ཁོ་ཡི་མར་ཁྲིད་འགྲོ་རེད། རྣམ་པ་ཚོ་ཁྱི་གཉིས་ཆ་དེ་སླེབས་འདུག་ཨོ་ལེ་དེ་ཧ་དེ་སོང་། དེ་སླེབས་ཤག་རྣམ་པ་ཚོ། ད་དེ་ཚོ་གཉིས་ཆ་མར་ཁྲིད་འགྲོ་ཡིན་ད་ལྟ། ད་ཨ་ཅག་ལ་སྒུག་ནས་བསྡད་དེ་ཡོད། ཨ་ནི་ཨ་ཅག་སླེབས་ན་ཨ་ནི་ང་ཚོ་མར་མཉམ་དུ་འགྲོ་ཡ་ཡིན། ཁོ་ཚོ་གཉིས་ཁྲིད་ནས། རང་བཙན། དེ་ག་འདྲས་སླེབས། ཁྱེད་ཚོ་ཚང་མ་འཁྱམས་ནས་ཨ། ཆུ་ལོག་ལ་ག་བ་འཁྱམས་ནས་ལུས། ནག་པོ་དེ་ག་འདྲས་སླེབས། ཨ། ག་བ་ག་ས་ལ་འཁྱམས། ག་བ་ག་ས་ལ་འཁྱམས། མཐོང་ཡ་མི་འདུག་ཁ་སང་ནས་གཞིས་ཆགས་ལ་ད་ངས་བསམ་སི་ཁོ་ག་བ་འདྲ་ཞིག་བརླག་ཡིན་ན་བསམ་སི། དང་པོ་ནི་ཁ་སང་ཁྱེད་ཉི་མར་གཅིག་འདུག་ནི་འདུག་ར། ཡང་དེ་བཞིན་མཐོང་ཡ་མི་འདུག་འདྲ་ག་ས་ག་བ་ལ་འཁྱམས་འགྲོ་གི་ཡོད་ཟེར་དུས། ག་བ་ག་ས་ལ་ག་བ་འཁྱམས་འགྲོ་གི་ཆུ་ལོག་དེ་བ་ལ། དེ། ཁྱི་གཉིས་ལས་ཤང་བཟོ་ཞིག་དེ་ལ། གཉིས་ལས་ཤིག་དེ་ལ་དོ། ད་ཨ་ཅག་དེ་ལེན་ག་སླེབས་དང་ཚོ་ཁོང་ཚོ་དེ། ནག་པོ་གཅིག་དེ་ལ་དོ། རང་བཙན་དེ་ལ་དོ། གཉིས་ཀ་འདུག་ད་གཉིས་ཀ་ཁྱེར་འགྲོ་ཡ་རེད་ཤི་མ། ངས་འཇུག་ར། སྦག་སྦག་གཅིག་དེ་གླང་པོ་འདུག་ས་རེད་མིན། ག་ཞིག་དེ་ལས་ཁོ་བི་ཇན་དེ་ལས་སྐྱེ་ཕ་ནི་ཡོ། དེ་ཤོན་རང་བཙན། རང་བཙན། རང་བཙན། དེ་ཤོ། ཡ་དེ་ཤོ། དེ་ཤོ། ག་བ་འཁྱམས་བསྡད་ན་དེ་ཚོ་ཞེ་ན་ས་དེར་སླེབས་འདུག་ཁ་སང་མཐོང་ཡ་མི་འདུག་ར། ངས་ག་བ་བརླག་བསམ། ད་ཁོ་འདི་མ་གྱོན་ན་ད་གཟུགས་པོ་གང་ཚ་འདི་ཡོད་ཁོ་ག་ཅི་ཡ་མ། ནང་ལོགས་གྲོད་ཁོག་འདི་པར་གང་ཚ་ཡ་མ་འོ་མོ་རེད་ད་ར་ཤེས་རེད་ཤག་ད་འོན་ཏེ་དོ་ལོ་འདི་ཡོད་མ་ང་ཚོ་སྐྱེ་ག་འགྲོ་ཡིན་ད། ག་བ་འཁྱམས་འདི་ཡོད་ཨ་ཆུ་ལོ། ཁྱི་འཁྱམས་རྒྱ་ར་འགྲོ་ག་ས་ག་བ་འཁྱམས། ཡ་དེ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 ། ཡ་ཡ་དོ་ལོ་གྱོན་དོ་ལོ་གྱོན་ཧོ་ཆུ། ཡ་འགྲོ་ལོ། སྐད་མ་རྒྱག་སྐད་མ་རྒྱག་སྐད་མ་རྒྱག་ཡ་ཡོ་ཡོ། ལས་ན་མ་དོ་ཅིག་དང་ང་ཚོ་སྦག་སྦག་ཨང་དེ་ང་ཚོ་ཁྱི་གཉིས་གཉིས་འདྲ་ཇུ་ཏུ་ས་མར་དོ། ཁོ་མ་སེམས་ལ་བྲོས་འགྲོ་དེ་འདི། རུག་ན་བས། ཡ་རང་བཙན་ཡ། བྲོས་འགྲོ་དེ་ཡ། ནག་པོ་དེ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 ་ལོ། དེ་དེ། དེ་སྐོང་ང་ཚོ། མོ་ཊ་ཅིག་བྱིན་ན་མ་འདུག་ཅིག་ད། ཨ་ནི་ད་ད་ལྟ་ཨོ་ཊོ་བ་ལ་དེ་ལ་ནི་གོང་ཚད་སྐད་ཆ་དྲིས་དེ་ཡོད་ད་ཡ། ཨ་ནི་དང་པོ་ངེད་ལ་ཁྱི་གཉིས་ཨོ་རེ་ཡིན་ལན་པ། ཨ་ནི་གོང་ཚད་ག་ཚོད་རེད་ལན་ད། ཨ་ནི་ད་ཁོ་ཡི་སྒོར་མོ་150་ཡིན་ལ། ཨ་ནི་སྤྲད་ད་ད་མ་སྐྱེ་བ་ར་ཡ། ཁྱི་གཉིས་དེ་སྦག་སྦག་གཅིག་ག་ལ་ནི་ང་ཚོ་མི་གཉིས་ཀྱིས་འཇུ་ཐུབ་ཀྱི་མ་རེད། ཨ་ཅག་སྦག་སྦག་བཏང་ན་ང་ཁྱི་གཉིས་འདི་སེམས་སྡུག་མ་ར་ཡ། ཁྱི་གཉིས་ཀ་འཇོ་བ་ཆུང་པོ་དེ། ཁྱོད་སྦག་སྦག་ཁྱེར་ལེན་པ། འདི་ཤ་ཤ་འདི་སར་མི་ཤ་ང་ཉམ་ཤ། ངས་ཚེ་གྱོ་ཞིག་གོ་ཁྲོམ་སར་འདི། ཁོ་ཡང་ཀྱང་གིས་ལ་ཁོ་ད་གི་ཅིག་མ་སོ་གི་མ། ཅིག་མ་ཤ་འདི་ཁྱི་ཟིན། རང་བཙན་ཏི་སུ། ཡོས་ཀེ་ཤི་ཡོས་ཡར་ཁོ་ཁྲོས་ཁྲོས་སར་འདི་ཤམ་པ་འདི། འདི་ག་འདྲ་ཟིན་ངེས། ཁོ་ད་འདིར་ཁོ་ད་འདིར། ད་རྣམ་པ་ཚོ་ང་ཚོ་ཅི། ཁོ་ངའི་བང་ང་ལ་བསྡད་དེ་རེད། ཆོམ་པྲ་ཆོམ་པྲ་བྱེད་དུས་ཨ་ནི་ཨ་ཅག་དེ། ཇེ་ལ་ཇེ་ལ་ཇེ་ལ་གི་མ་ལེ་ར། མགོ་ཁ་ལ་ཧེལ་མེཊ་གྱོན་བསྡད་དེ་ར་ད་སྦག་སྦག་སྔོན་ཆད་ན་སྦག་སྦག་ལ་ཁྲིད་ཕྱིན་ར་ཡ། དངོས་གནས་བྱས་ན་སྦག་སྦག་ལ་ཁྲིད་ཕྱིན་ད་ར་སྦག་སྦག་ལ་ད་ང་རང་གཉིས་ཀྱི་ཁོ་མི་གཉིས་ཁྱི་གཉིས་ཡ། ཟིན་ཐུབ་ཁོ་ར་མི་འདུག་ཡ་ཨ་ནི་དེ། ཁོ་ཁོ་རང་དེ་བསྡད་དེ་རེད། ཨ་ནི་འདི་ད་ལྟ་ངས་ཟིན་ཤ་འདྲ། དེ་གླིང་ར་ད་ཁོ་པེ་ཤ་ད་ཨ་ཅེ་ཏེ་བ་ལ་སྟེ་ཡོ། ནི་ད་ཁྱི་གཉིས་ཆ་དེ་ལས་ཚར་ད་ད། དེ་བ་ཅིན་འབྱོར་ད་སེམས་པ་དགའ་བོ་བྱུང་སོང་། གཞན་པ་ཡང་ཕ་གི་ཞག་ཞག་ན་སྙིང་རྗེ། མོ་ཊ་བ་དང་ཊག་བ་ལེན་ནས་ཤི་དེ་ན་དཔེ་ས་ར། ཨ་འདི། ཁོ་འདི་གན་ཇི་པི་ཤེས་མེད་ཅག་ཊི་ཤར་འདི་པི་མ་ཤེས་ན་ཁོ་འགྲོ་དུས་དཀའ་ལས་ཁག་ཏོག་བྱེད་དེ། འགྲོ་འགྲོ་འགྲོ་ནང་པོ་ཤོ། ཤོ་ཤོ་ཤོ། ཊི་ཤར་པི་འོ་ད། ཁོ་ཚ་གི་ཡོད་ཟེར་གི་ར་ཤིས་དེ་དོ། མེ་འགྲོ་གི་ཆུ་ན་ཡག་ཟེར་ཏེ། ངོ་ཤེས་ངོ་ཤེས་པ་ཐུག་སྤིང་ག་ཐུག་ས་ཁོ་རང་ཨ་སྤིང་ག་ཆེ། སྤིང་ག་ཁོ་ཚོ་གཉིས་ཅན་ཡ་ཕ་མ་གཅིག་ཁོ་ཆེ་ཤོས་དེ་ཁོ་འགྲིག་རང་བཙན་ཤོ། འགྲོ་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 རང་བཙན་འགྲོ་ཤི། འགྲོ་ཤི་ནང་འགྲོ་ཤི། བའོ་ལ་མོ་བརྙན་ཐུང་ད་ལྟ་ཞིག་བྱས་ན་ཨ་ནི་ཚང་མ་ལོ་མུ་མཐུད་བའོ་ལ་མོ་ like, share and subscribe བྱེད་རོགས་གནང་། ལགས་སོ། ཨ་ནི་བརྙན་ཐུང་ཟེར་བ་ལ་ཡིན་ཚང་མ་ནི་ཐུགས་རྗེ་གནང་། ཨ་ནི་དེ་འདྲའི་ནང་བཞིན་གྱི་སོ་སོའི་གི་ཡང་གཞིས་ཆགས་ཀྱི་ཁྱི་དེ་འདྲ་ཡིན་ན་རེད། སོ་སོ་ཨེ་རི་ཡ་གི་ཁྱི་ཡིན་ན་རེད། དེ་འདྲའི་ངའི་འདི་བ་ཡོད་ན་དོ་རྣམ་པ་ཚོ་ཡིན། ཨ་ནི་ཡིན་གཅིག་མིན་གཅིག་ཁོ་ལ་སོ་སོ་གཞིས་ཆགས་ལ་གང་ཚ་སྐྱ་རོགས་བྱེད་ལན་པ་འདི་འབོད་སྐུལ་ཞུ་ཡ་ཡིན།